ཨོ་ལགས་སོ། དེ་ནས་ད་དྲ་ཚོམས་འདིའི་ནང་ལ་བཞུགས་པའི་ལྷན་རྒྱས་ཚང་མ་ལ་ད་ངས་གོང་དུ་རྗེ་སྒམ་པོ་པ་གི་འཕྲིན་ལས་ལས་བྱུང་བའི་དཔལ་དྭགས་ལྷ་སྒམ་པོ་ཞེས་བྱ་བ་གི་ད་དེ་ལོ་རྒྱུས་ཐོག་ལ་བཤད་ན་དྭགས་པོ་བཀའ་བརྒྱུད་ཀྱི་རྩ་བའི་གདན་ས་འོ་ད་དེ་འདྲས་ཅིག་གྱུར་བསྡད་པ། དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་རྩ་བའི་གདན་ས་ཡིན་དུས་དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་ད་འཕྲིན་ལས་ཀྱི་དེ་རྨང་གཞི་ཡིན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་པའི་ཆ་ནས་དེ་ནས་ད་བླ་མ་རིམ་བྱོན་གྱི་འཕྲིན་ལས་ཀྱི་སྐོར་དེ་ཚོ་འོ་ད་གང་ལ་གང་འཚམ་ཅིག་ད་གང་ཤེས་པ་དེ་ཞུས་པ་རེད། ད་དེ་མ་གཏོགས་དེ་མཐའ་དག་དང་མཐའ་དག་ཡོངས་རྫོགས་དང་ཡོངས་རྫོགས་དེ་ནས་ཡོང་ཐབས་རྩ་བ་ནས་བྲལ་བ་རེད། དེ་ཀོ་ཤེས་བྱ་ཟེར་ནི་རྒྱ་ཆེན་པོ་ཞེ་པོ་རེད། ངའི་རྣམ་དཔྱོད་དང་ལྟ་རྒྱ་མཐོང་རྒྱ་ནི་ཆུང་ཆུང་ཅིག་རེད། ད་ཁབ་ཀྱི་མིག་ནང་ལ་ནམ་མཁའ་དྲངས་པ་འདྲ་བོ་ཅིག་ཟེར་དུས་ད་སྔོན་མ་ཧ་གོ་རེད་བ། ཨོ་དེ་ནང་བཞིན་རེད། ད་ཁབ་ཀྱི་མིག་ལ་ནམ་མཁའ་ཨོ་དེ་དྲངས་པ་ནང་བཞིན་ཅིག་ད་ཉུང་ཐུས་ཉུང་ཐུས་ཅིག་མ་གཏོགས་དེ་བྱུང་ཡོད་མ་རེད། ད་ཉུང་ཐུས་ཉུང་ཐུས་དེ་ཡིག་ཆ་མང་པོ་ཅིག་ནང་ལོགས་ལ་ད་ལྟ་ཀློག་བྱས་ནས་ལོ་མང་པོ་ཅིག་ལ་དཀའ་ལས་བརྒྱབ། ལྟ་ཀློག་བྱས་དེ་ནས་རུག་རུག་འདྲ་པོ་བྱས། ཨོ་ད་དེ་འདྲས་ཅིག་བྱས་ནས་ད་ངས་དེབ་ཅིག་བྲིས་བཞག་པ་རེད། ད་དྭགས་པོ་བཀའ་བརྒྱུད་ཀྱི་ཆོས་འབྱུང་ཟེར་ཡ་ཅིག་ཨོ་དེབ་ཅིག་བྲིས་བཞག་རེད། ད་དེ་ཐོག་མ་འདྲ་པོ་བྱས་ན་དེ་ནས་ལོ་རྒྱུས་མང་པོ་ཅིག་བལྟ་ཡོང་དུས་བཀའ་བརྒྱུད་ག་འདྲ་ཅིག་ཡིན་ན་ཡང་དེ་ཆ་ཚང་པོ་ཞེ་དྲག་མེད་བསྡད་པ། ཡིག་ཆ་དེ་ཅིག་གཞི་ཁྱོན་ཆུང་ཆུང་འདྲ་ཅིག་མ་གཏོགས་མེད་པ། ད་གཞན་དག་གཞན་དག་ན་བལྟས་ན་མང་པོ་ཅིག་ཡོད་བསྡད་པ། ད་ཚང་མ་རུག་རུག་འདྲ་ཅིག་བཟོ་དགོས་ཀྱི་འདུག་ཟེར་དེ་འདྲས་ཅིག་བསམ་བློ་བཏང་བསྡད་པའི་སྐབས་ལ་དེ་ནས་དེ་ནང་ལ་གྲུབ་དབང་ཚེ་རིང་ལྷུན་གྲུབ་ཀྱིས་ཅིག་གནས་ཐུང་ཅིག་བྲིས་གནང་ཤོག་རེད་པས། བཀའ་དྲིན་ཆེན་པོ་ཞེ་པོ་རེད། ད་དེ་ཅིག་འཁྱེར་ཡོང་ནས་དེ་ནས་སྔགས་པ་ཞིག་ཡོད་རེད། སངས་རྒྱས་ཡིན། ད་ཁོང་གིས་ད་དེ་སྒང་ལ་ཡ་ཁ་གསབ་རྒྱག་དགོས་ས་འདུག་གས་ཟེར། ངས་ཁ་གསབ་རྒྱག་དགོས་ས་མང་པོ་རེད་ཟེར་ཞུས་ཡིན། ད་ཁོང་དེ་བཀའ་དྲིན་ཆེན་པོ་རེད། ད་ཁྱོད་ཡིན་གཅིག་མིན་གཉིས་ཡིན་ན་ག་ལེ་ག་ལེ་ཁ་གསབ་ཅིག་རྒྱབ་ཐུབ་ན་ཡག་པོ་ཡོད་རེད་འདྲ་གསུང་གི་འདུག་ད་དེ་སྐབས་སུ་དེ་ནས་ཡང་སྐྱོབ་བྲག་གི་མཁན་པོ་བསོད་ནམས་ཆོས་དབྱིངས་ཁོང་དྭགས་ལྷ་སྒམ་པོ་དུ་བ་དེ་དེ་ཚོ་བཞུགས་དེ་རེད། ཁོང་གིས་ཡང་དེ་གསུང་གི་འདུག་ད་འདི་སྤྱིར་བཏང་ཡག་པོ་འདུག་ད་ཡང་ད་འདི་གཙོ་བོ་འདྲ་བོ་ཅིག་དྭགས་པོ་བཀའ་བརྒྱུད་དེ་ཕྱིས་སུ་རྙིང་མ་གྱུར་སོང་པའི་ཁུངས་སྐྱེལ་ཡས་སོགས་ཅིག་མ་གཏོགས་ཅིག་བཀའ་བརྒྱུད་རང་གི་ཅིག་མ་བསྟན་པའི་གི་བྱུང་རིམ་བྱུང་སྟངས་རེད། དེ་ད་ཁུལ་གོ་བ་རེད། ཡང་དེ་ཞེ་དྲག་ཁ་གསལ་གི་མི་འདུག་ད་ཁྱོད་ཀྱིས་དེ་ལ་ཡ་ཅིག་བཟོ་ཐུབ་ན་ཡག་པོ་ཡོང་ས་རེད། དེ་འདྲས་ཅིག་གསུངས། ད་དེ་འདྲས་ཅིག་རྨང་གཞིའི་ཐོག་ནས་དེ་ནས་ཡིག་ཆ་མང་པོ་ཅིག་ད་གང་ཐུབ་ཅི་ཐུབ་ཀྱི་ཀློག་རེད། ད་ཚང་མ་ཚང་མ་ཀློག་ཐུབ་ཀྱི་མ་རེད། ཚང་མ་ཚང་མ་ངའི་ལག་པར་འབྱོར་གྱི་མ་རེད་བ། ད་དེ་འདྲས་ཅིག་གི་ཐོག་ནས་གང་ཐུབ་ཅི་ཐུབ་ཀྱི་ད་ཡིག་ཆ་མང་པོ་ཅིག་ཀློག་དེ་ནས་ད་དེ་ལོ་རྒྱུས་ཀྱི་མ་ལྷུ་སྒྲིག་གི་ཟེར་གི་མ་རེད། ལྷུ་སྒྲིག་ཡ་དེ་ངས་ཏོག་ཏོག་དེ་སྒྲིག་ཤེས་རེད་མ་གཏོགས་དེ་ཡོད་མ་རེད། ད་དེང་སང་བཤད་ན་ལོ་རྒྱུས་རིག་པ་ཟེར་ཅིག་ལ་བརྟེན་ནས་ད་དབྱེ་ཞིབ་ཞེ་པོ་ཅིག་བྱེད་དགོས་རེད་བ། ད་དེ་གི་ཐོག་ནས་ལོ་རྒྱུས་ལྟ་སྟངས་གཞན་དག་ཅིག་རེད་བ། དེང་སང་ད་རྒྱལ་སྤྱིའི་ཐོག་ནས་ལོ་རྒྱུས་རིག་པར་བརྟེན་ནས་ད་དབྱེ་ཞིབ་མང་པོ་བྱེད་ཐུབ་དགོས་རེད། ད་དེ་ངས་ཤེས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་འདི་ད་དེབ་དེ་བྲིས་སྟངས་ཡིན་ན་རེད། ད་རེས་སྐབས་ཀྱི་བཤད་སྟངས་ཡིན་ན་རེད། དེ་ཁོ་ལོ་རྒྱུས་མ་གུང་བསྒྲིགས་ནས་འོ་དེ་གང་ཐུབ་ཅི་ཐུབ་ཞུས་བཞག་མ་གཏོགས་ལོ་རྒྱུས་རིག་པ་དེ་འབྲེལ་ནས་ངས་བཤད་ཐུབ་ཀྱི་ཡོད་མ་རེད། དེ་ཁ་སང་ཞུས་ཡིན་པ་ངས་ཤེས་ཀྱི་མེད། ད་རེས་སྐབས་སུ་ཡིན་ན་ཡང་ངས་ལོ་རྒྱུས་རིག་པ་དང་འབྲེལ་ནས་བཤད་ཐུབ་ཀྱི་མེད་ཟེར་མང་ཡང་ཞུ་དགོས་རེད། ད་ཁ་ཤས་དེང་སང་དེ་ལོ་རྒྱུས་རིག་པ་དེ་འབྲེལ་ནས་བཤད་དུས་དབྱིངས་ཞེ་པོ་ཞིག་འདུག་ད་དེ་གོ་རྒྱུ་ཞེ་པོ་ཅིག་ཡོང་གི་འདུག་པས་ཚོར་བ་གསར་བ་སླེབས་ཀྱི་འདུག་མ་གཏོགས་སྤྱིར་བཏང་མ་བཤད་བཞག་པ་དེ་གནས་བཤད་སོགས་མི་འདུག་གསུང་གི་འདུག་དེ་བདེན་པ་རེད། ད་མཁས་པ་ཆེན་པོ་ཟེར་ཡོང་དུས་ད་ལྟ་ངས་བཤད་སྟངས་དེ་ཚོ་ག་གནས་བཤད་སོགས་རེད་མ་གཏོགས་ཡོང་གི་ཡོད་མ་རེད། རེད་དེ་དེ་ལོ་རྒྱུས་རིག་པར་མ་དགའ་བ་མ་རེད། དེ་ཁོ་དེ་ཤེས་ཀྱི་ཡོད་མ་རེད། འོ་ད་དེ་ཡིན་དུས་སྔོན་མ་ངས་དེ་བསྒྲིགས་བཞག་པའི་དེབ་དེ་དེབ་ཆེན་པོ་ཅིག་ཡོད་རེད། ད་དེ་2012ལོ་ལ་བྲི་ཐུབ་པ་རེད། ལོ་མང་པོ་ཞིག་དཀའ་ལས་བརྒྱབ་ནས་དེ་ནས་2013ལོ་ལ་བོད་ལྗོངས་དཔེ་རྙིང་དཔེ་སྐྲུན་ཁང་ནས་དཔེ་ཐག་རག་ནས་དེ་ངས་ད་གཙོས་དེ་གྲོགས་པོ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་འོ་དེ་ཅིག་དཔར་འགྲེམས་ཐུབ་སོང་རེད། ད་གྲོགས་པོ་ཁོ་གཉིས་གྲྭ་པ་བླ་མ་ག་གེ་མ་རེད། མི་སེར་དཀྱུས་མ་དཀྱུས་མ་རེད། ཁོ་རྣམ་གཉིས་ཀྱིས་དེ་འདྲ་རོགས་རམ་གནང་ནས་མ་དཔར་འགྲེམས་ཅིག་ཐུབ་སོང་རེད། འོ་ད་དེ་ལ་བརྟེན་ནས་ད་ཅིག་མེད་པ་ལས་དྲག་ཙམ་ཅིག་ད་སྟོང་ཆ་འདྲ་བོ་ཅིག་བསྐང་ཐུབ་ཐུབ་ཙམ་ཅིག་རེད། འོ་དེ་འདྲ་ཅིག་གི་ཐོག་ནས་དེ་འདྲ་ཞིག་གཏོང་ཤར་དེ་འདི་ད་ལྟ་ཡིན་ན་དེ་ཅིག་རྨང་གཞིའི་ཐོག་ནས་འོ་དེའི་ནང་ལ་གནས་ཐུས་གནས་ཐུས་འདྲ་བོ་ཅིག་ཞུས་པ་རེད། ད་དེ་ལོ་མང་པོ་ཅིག་གོང་ནས་བྲིས་པ་རེད། དེ་ཚུན་ཆད་ལ་ཅིག་དཔེ་ཆ་འདྲ་བོ་བལྟས་ཡོང་དུས་བལྟས་ཏེ་བལྟས་ཏེ་འདྲ་བོ་རྙེད་ཡག་འདུག་དེ་ཞེ་དྲག་ཞེ་དྲག་རྙེད་ཡག་མི་འདུག་ད་དེ་ཚོ་སྐོར་ཁ་སང་ཞུས་བཞག་རེད། ད་རྗེ་སྒམ་པོ་པའི་གི་རྣམ་ཐར་སྐབས་དེ་ནང་ལ་ད་དེ་སྔོན་མ་ཡིན་ན་རྒྱ་ལྕགས་རི་བ་དང་ཞྭ་ཡུལ་བ་དང་དེ་ཚོ་ཚང་མ་རྗེ་བཙུན་མི་ལའི་ཞབས་ལ་མ་གཏུགས་གོང་ནས་ད་མཇལ་བཞག་པའི་ཚུལ་ཅིག་ཡིག་ཆ་རྙིང་པའི་མང་ཆེ་ན་ཡོང་གི་ཡོད་རེད་བ། ད་དེ་གཞིར་བཞག་གི་ཐོག་ནས་བྲིས་བཞག་རེད། ད་དེ་ཙམ་ཅིག་མ་གཏོགས་ཅིག་གི་གཞན་དག་ད་ག་རང་འདྲ་ཅིག་མ་གཏོགས་དམིགས་བསལ་གྱི་གསར་དུ་གཏོད་གཏོང་ཡ་འདྲ་བོ་ད་དེ་འདྲ་མི་འདུག་དེ་ཡིན་དུས་འོ་དེ་དྭགས་པོ་བཀའ་བརྒྱུད་ཀྱི་ཆོས་འབྱུང་ཟེར་ཡ་གི་ད་དེབ་དེ་ནང་ལོགས་ལ་མ་གནས་ཐུས་གནས་ཐུས། འོ་ད་དེ་འདྲས་ཅིག་ཞུས་བཞག་རེད། ད་དེ་ནས་དེང་སང་མཁས་པ་མང་རུ་མང་རུ་འགྲོ་གི་རེད། བཀའ་བརྒྱུད་ཕྱོགས་ལ་ལོ་རྒྱུས་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་རེད། དེ་འགྲོ་དགོས་ཀྱི་རེད་པ། ད་དེ་འདྲས་ཡིན་དུས་མ་འོངས་པར་མཁས་པ་དེ་ཚོ་ད་ངས་བྲིས་བཞག་པའི་དེབ་དེ་ལས་ཡང་དྲག་ཟེར། ད་ད་ལྟ་ངས་དེ་དྲ་ཐོག་ལ་བཤད་བཞག་པ་དེ་ལས་མ་ཟབ་ད་དེ་འདྲས་མང་པོ་ཅིག་འཆད་ཐུབ་ཡ་དེ་འདྲས་ཀྱི་ཁྱབ་སྤེལ་འདྲ་བོ་གཏོང་ཐུབ་པའི་གི་རེ་བ་ཆེན་པོ་འདྲ་ཅིག་ཡོད། ད་རེས་དེ་ཞུ་ཡ་དེ་དེ་འདྲས་ཡིན། ད་ཅིག་ཅིག་རྨང་གཞི་འདྲ་ཅིག་ཡང་རྣམ་རྟོག་འདྲ་བོ་ལངས་ཡ་འདྲ་བོ་དྲན་སྐུལ་འདྲ་བོ་གཏོང་ཡ་འདྲ་བོ་དེ་འདྲས་ཅིག་ཡོང་གི་རེད་བསམ་ནས་འོ་དེ་ཞུ་ཡ་མ་གཏོགས། དེ་ནས་ང་ནི་དེ་རིག་གནས་འོ་སྤྱི་དང་བྱེ་བྲག་གང་ལ་ཡང་ཁ་སྐད་ཅིག་མེད་པ་དེ་འདྲ་ཅིག་རེད། ད་ཅིག་ཡི་གེ་ན་ཡི་གེ་ཀློག་ཤེས་ཙམ་འདྲ་བོ་ཅིག་ཡི་གེ་ཅོ་རོ་པོ་རོ་ཀློག་ཤེས་ཙམ་འདྲ་བོ་ཅིག་བྲིས་ཡ་དེ་ཅིག་ནག་གི་ནོག་གི་འདྲ་བོ་བྲིས་ཤེས་ཙམ་ཅིག་ད་བཤད་བཤད་པ་དེ་ཅིག་ད་གི་དེ་གི་འདྲ་ཅིག་མ་གཏོགས་དེ་བཤད་ཤེས་མཁན་དེ་འདྲ་མ་རེད། ཁ་ཤས་ཁྱོད་བཤད་ཡོང་དུས་དེ་བཟོ་ལྟ་འདྲ་ཅིག་མི་འདུག་ཉམས་མི་འདུག་ལབ་རྒྱུ་གནང་གི་མང་པོ་འདུག་ཁྱེད་རང་བཤད་བཤད་པའི་སྒྲ་སྒམ་དེ་ཚོ་ཉན་པའི་བཟོ་ལྟ་ཁྱོན་ནས་མི་འདུག་དེ་ནས་ཅིག་མཁན་པོ་ག་འདྲས་ཅིག་གི་བཤད་སྟངས་ནང་བཞིན་བླ་མ་ག་འདྲས་ཅིག་གི་གསུང་སྟངས་ནང་བཞིན་བཤད་ན་དཔེ་ཉམས་མཐུག་པོ་ཨོ་ཞེ་པོ་ཅིག་ཡོང་གི་འདུག་ཟེར། དེ་ནས་ཟེར་ངས་དེ་ཉམས་དེ་ག་འདྲས་གཏོང་དགོས་ཁྱོན་ནས་ཧ་གོ་གི་མེད། མ་ཁ་ཐུག་ཁ་ཐུག་ལབ་ཤེས་ཀྱི་ཡོད། ཨོ་ད་དེ་འདྲས་རེད། དེ་ནས་ང་ཉམས་གཏོང་དགོས་ཡ་རྒྱུ་མཚན་ཟེར་ཡ་མི་འདུག་ཁོ་མི་ཕལ་པ་ཕལ་པ་རེད། ཕལ་པ་ཕལ་པའི་ས་ལ་བསྡད་དགོས་ཀྱི་རེད། འདི་རེད་མ་གཏོགས་ཅིག་ང་ཆེན་པོ་ག་གེ་ཅིག་མ་རེད། མཁས་པ་ཡང་མ་རེད། བཙུན་པ་ཡང་མ་རེད། གྲུབ་པ་ཡང་མ་རེད། མཁན་པོ་ཡང་མ་རེད། ཨོ་ཡ་དེ་ནས་བླ་མ་ཡང་མ་རེད། སྤྲུལ་སྐུ་ཡང་མ་རེད། ག་གེ་ཅིག་མ་རེད། ད་བོད་པ་ཅིག་བྱས། དེ་ནས་བོད་དེ་ནང་པར་དད་པ་བྱས། ནང་པར་དད་དུས་ཅིག་སྐྱེ་ཁུངས་འདྲ་བོ་བྱས་དུས་བཀའ་བརྒྱུད་ཀྱི་བསྟན་ཞབས་ལ་སྐྱེས། བཀའ་བརྒྱུད་བསྟན་ཞབས་དེ་ཅིག་སྐྱེས། དེ་ནས་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་ཅིག་མཇལ། དེ་ནས་ཅིག་ཆོས་དང་དེ་འདྲ་ཅིག་ཐོབ་སོང་དུས་ཅིག་བཀའ་བརྒྱུད་ཀྱི་བསྟན་པ་ལ། བོད་བརྒྱུད་ནང་བསྟན་སྤྱི་དང་བྱེ་བྲག་ལ་དམིགས་བསལ་གྱི་ཅིག་མི་བརྗེད་པའི་མོས་གུས་འདྲ་བོ་ཞིག་ཐོབ། དེ་ཚོ་རྟེན་འབྲེལ་འདྲ་བོ་ཅིག་མགོ་རྟིང་མ་ལོག་པ་བྱས་ནས་དེ་རང་ལ་ཅིག་ཡིད་ཆེས་འདྲ་བོ་བྱས་ནས་འོ་འགྲོ་བསྡད་མཁན་དེ་འདྲ་རེད། གཞན་དང་པོ་བཀའ་བརྒྱུད་ཀྱི་ཆོས་འཁོར་ལ་སྐྱེས། བཀའ་བརྒྱུད་ཀྱི་དགོན་པའི་གི་ཞབས་ལ་སྐྱེས། བསྟན་ཞབས་ལ་སྐྱེས་པ་རེད་དེ། དེ་ནས་རིམ་པས་རིམ་པས་བཀའ་བརྒྱུད་འདྲ་བོ་གཡུག་བཀའ་བརྒྱུད་ལ་སྐྱོན་བཏགས། འོ་བཀའ་བརྒྱུད་ལ་ཅིག་མ་མཐོང་ཆུང་འདྲ་བོ་བྱས་བསྡད་མཁན་དེ་འདྲ་ཅིག་ད་རིགས་སུ་མ་གྱུར་བ་ཅིག་ད་དེ་འདྲས་ཅིག་ཡིན་དུས་འོ་ད་སྐལ་བ་བཟང་པོ་ཡིན་ཨང་བསམ་ནས་དེ་ནས་ཅིག་བཀའ་བརྒྱུད་གོང་མའི་གི་རྣམ་ཐར་ལོ་རྒྱུས་འོ་ད་དེ་འདྲས་ལ་དོ་སྣང་ཏོག་ཙམ་ཏོག་ཙམ་བྱས་བསྡད་མཁན་དེ་འདྲས་ཅིག་རེད། ད་ད་ལྟ་དེ་ནས་ལོ་རྒྱུས་དེ་ཚོ་ཞུ་དུས་དམིགས་ཡུལ་འདྲ་བོ་དེ་ཞུ་མཁན་གྱི་ཡིན་ན་རེད། ཉན་མཁན་ཡིན་ན་རེད། ང་ཚོ་ལོ་རྒྱུས་དེ་ཅིག་ཤེས་ནས་ལོ་རྒྱུས་བསླབ་བྱ་ལེན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དེང་སང་འཛམ་བུ་གླིང་གཅིག་གི་འགྲོ་སྟངས་རེད། ལོ་རྒྱུས་བསླབ་བྱ་ལེན་པ་སྔ་བསླབ་ཕྱི་འདོམས་ད་དེ་གལ་ཆེན་པོ་རེད། སྔོན་མ་གི་བཀའ་བརྒྱུད་ཀྱི་བསྟན་པ་དེ་ཚོ་ག་འདྲས་འདྲ་བོ་ཅིག་དར་འདུག་དར་ན་ཕྱི་རྐྱེན་ནང་རྐྱེན་ག་འདྲས་ཅིག་གི་ཐོག་ནས་དར་འགྲོ་གི་འདུག་རྒུད་བསྡད་འདུག་བ། ཨོ་རྒུད་བསྡད་པ་དེ་ཕྱི་རྐྱེན་ནང་རྐྱེན་ག་འདྲས་ཅིག་གི་ཐོག་ནས་རྒུད་སོང་རེད། སྤྱིར་བཏང་གི་འདུས་བྱས་ཆོས་ཐམས་ཅད་མི་རྟག་པ་རེད། དེ་སངས་རྒྱས་གསུངས་པ་ནང་བཞིན་དངོས་པོ་ཇི་སྙེད་ཅིག་རེད། མི་རྟག་པ་རེད་དེ། དེ་ནས་ཅིག་འགའ་ཤས་ཅིག་དཔེ་དར་དྲགས་ལ་ཡུན་རིང་གནས་བསྡད་དེ་ག་ནས་བྱུང་སོང་རེད། མི་གི་འབད་བརྩོན་དོ་སྣང་འོ་ད་དེ་འདྲས་ཅིག་གི་ཐབས་ཤེས་ལ་བརྟེན་ནས་བྱུང་སོང་བ། ཉམས་རྒུད་དུ་ཕྱིན་སོང་བ་དེ་མི་གི་འབད་བརྩོན་མ་བྱས་དོ་སྣང་མ་བྱས་ལྷོད་གཡེང་བཏང་ད་དེ་འདྲས་མང་པོ་ཅིག་དང་འདྲ་རེ་སོང་བ། དེ་ནས་ཅིག་རང་ཚུགས་འདྲ་བོ་མེད་སོང་བ། དེ་འདྲས་མང་པོ་ཅིག་དང་འབྲེལ་བ་ཡོད་པ་དེ་གནས་ལུགས་དེ་རྟོགས་ཐུབ་ན་དེ་ནས་ལོ་རྒྱུས་བལྟས་པ་གི་གོ་འདྲ་བོ་ཆོད་ནས་ལོ་རྒྱུས་བསླབ་བྱ་བླངས་ཟེར་དེ་འོ་ད་དེ་འདྲས་ཅིག་རེད་བ། དེ་འདྲས་ཅིག་བསླབ་བྱ་བླངས་ནས་དེ་ནས་ཅིག་རང་ཚུགས་འདྲ་བོ་ཞིག་རྙེད་སོང་ན་ཅི་ཞེ་དྲག་ཚང་མ་ལ་འོ་དེ་ཕན་བསྡད་པ་ཞིག་རེད་བ། ད་ལྟ་ང་ཚོ་ཉམས་སོང་རེད། རྒུད་སོང་རེད། སྟོངས་སོང་རེད། ཆད་སོང་རེད། བོར་སོང་རེད། ནུབ་སོང་རེད་ཟེར་ཚང་མ་དེ་ཕྱི་རྐྱེན་ནང་རྐྱེན་མང་པོ་ཞིག་ཡོད་རེད། གཙོ་བོ་དེ་ནང་རྐྱེན་ལ་འབྲེལ་སོང་བ་རྐྱང་རྐྱང་འདྲ་བོ་ཞིག་ལྷག་པར་དུ་བཀའ་བརྒྱུད་ཀྱི་བསྟན་པ་ལ་བལྟས་སོང་ན་བཀའ་བརྒྱུད་ཀྱི་ཉམས་རྒུད་མང་པོ་ཅིག་ནང་རྐྱེན་རྐྱང་རྐྱང་ལ་བརྟེན་ནས་བཀའ་བརྒྱུད་ཀྱི་ཚང་མ་ལ་རང་ཚུགས་འདྲ་བོ་ཞིག་མེད་ནས་དེ་ནས་གཞན་དག་ཅིག་གིས་དཔེ་སྣ་ཐག་ག་ཁྲིད་འདྲ་བོ་ཅིག་བྱས་ནས་ཆུ་སྣ་ག་ཁྲིད་འདྲ་བོ་བྱས་ནས་དེ་ཁ་རྐྱང་རྐྱང་ལ་ཉན་ནས་སོང་དུས་རྗེས་སུ་བཀའ་བརྒྱུད་ཀྱི་བསྟན་བཤིག་གཉིས་ཀ་ལ་ཅིག་འཆུག་སོང་བ། འོ་དེ་ནས། ཅིག་གང་ཡང་མ་བྱུང་བསྡད་པ། ད་དེ་ལོ་རྒྱུས་ཐོག་ནས་དཔེ་མང་པོ་ཅིག་གསལ་བཤད་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། ད་ང་ཚོ་དབྱེ་ཞིབ་འདྲ་བོ་ཅིག་བྱེད་ཤེས་ཀྱི་ཡོད་མ་རེད་དེ། མི་ཡུལ་ལ་བྱུང་བའི་མི་གི་འགྲོ་སྟངས་ཅིག་དེ་དེ་ཡིག་ངོ་ལ་འཁོད་བསྡད་པ་ཅིག་ཡིག་ཆ་ཕྱི་ནང་མང་པོ་ཅིག་བསྡུར་ཡོང་དུས་དེ་ནས་གཙོ་བོ་དེ་རང་ཚུགས་འདྲ་བོ་མེད་སོང་བ། དེ་ནས་རང་གི་ཕ་ཆོས་དེ་ལ་ཅིག་མཐོང་ཆུང་འདྲ་བོ་ཞིག་ད་དེ་རང་ལུགས་གསེར་དེ་རག་ལ་མཐོང་ཟེར་ཡ་ཞིག་ཡོད་རེད་བ། འོ་དེ་དེ་རེད་འདུག་བ། གཞན་ལུགས་བཙག་དེ་ཚལ་ལ་མཐོང་། རང་ལུགས་ཚལ་དེ་ད་འོ་བཙག་ལ་མཐོང་ཟེར་ཡ་འདྲ་བོ་ཞིག་ད་དེ་དངོས་གནས་ད་ག་རང་ཆགས་རེད་དེ་བས་སོ་ནས་མཐོང་ཐུབ་ཀྱི་འདུག་བ། ད་དེ་བོད་གངས་ཅན་ལྗོངས་ལ་ཚུར་བསྒྱུར་ཡོང་བའི་གི་ནང་པ་སངས་རྒྱས་ཀྱི་བསྟན་པའི་ནང་ལོགས་ལ་དེ་ནས་ཅིག་བཀའ་བརྒྱུད་རྩོད་པ་མེད་པ་གསུངས་པ་ནང་བཞིན་གྱི་ད་འགྲོ་མགོན་བཀའ་བརྒྱུད་པའི་བསྟན་པ་འདི་ལ་སྤུས་ཀ་དག་ཙམ་ཅིག་རྩ་བ་ནས་རྙེད་ཡ་མེད་རེད་བ། ཁ་ཐུག་གོ་རྒྱ་གར་ལ་གཏུགས་བཞག་རེད། རྒྱ་གར་ལ་གཏུགས་བཞག་དུས་ཅིག་ཤིང་གཟན་ཅིག་ལ་གཏུགས་བཞག་ཡོད་མ་རེད། བྲག་ཕུག་ཅིག་ལ་གཏུགས་བཞག་ཡོད་མ་རེད། ཁ་ཐུག་གོ་རེ་ཡོངས་སུ་གྲགས་པའི་རྩོད་མེད་ཀྱི་གདན་ས་ཆེན་པོ་ནཱ་ལེནྡྲ་དང་བི་ཀྲ་མ་ལ་ཤཱི་ལ་གཉིས་ཀྱི་པཎ་གྲུབ་ལ་གཏུགས་བཞག་རྩོད་མེད་ཀྱི་ནང་པ་ཅིག་ཆགས་བསྡད་པ། དེ་ནས་འཆད་རྩོད་སྤེལ་གསུམ་གང་ལ་ཡང་ཅིག་དོགས་སློང་འདྲ་བོ་དང་བྱེད་དགོས་ས་དང་བས། རྣམ་རྟོག་ཤར་དགོས་ས་ག་གེ་ཅིག་མེད་པ་རེད། བཀའ་ཆོས་རྩོད་པ་མེད་པ་ཟེར་ཡ་དེ་ཅིག་བཀའ་གདམས་པའི་ཕྱོགས་ནས་བཤད་ན་ཇོ་བོ་རྗེ་ལས་མར་བརྒྱུད་བསྡད་པ་དེ་ལ་རྩོད་པ་མེད་པ་རྒྱ་བོད་གཉིས་ཀ་ལ་ཡོངས་གྲགས་ཚད་གྲུབ། རྗེ་མར་པ་ལྷོ་བྲག་པ་ནས་བརྒྱུད་བསྡད་པ་རྒྱ་བོད་གཉིས་ཀ་ལ་རྩོད་མེད་ཡོངས་གྲགས་རེད། མར་པ་ལོ་ཙཱ་བའི་འཆད་འགྱུར་དཔེ་གསུམ་མཛད། རྗེ་བཙུན་མི་ལ་རས་པ་གི་སྒོམ་སྒྲུབ་ཀྱི་དཔེ་དེ་ཆར་པ་ཐོན་དུ་གཏོང་། མཉམ་མེད་དྭགས་པོ་ལྷ་རྗེ་གི་ཕྱོགས་ཡོངས་སུ་ཟུང་འབྲེལ་གྱི་ཐོག་ནས་ཅིག་སྤར་ཡོང་དུས་དམིགས་བསལ་གྱི་མི་འདྲ་བ་ཅིག་དཔེ་ཆགས་ནས་སྒྲུབ་བརྒྱུད་ཀྱི་བླ་ན་མངོན་པར་མཐོ་བ། སྒྲུབ་བརྒྱུད་ཀྱི་གཙུག་རྒྱན་ཟེར་ཡ་འདྲ་བོ་ད་དེ་ཆགས་སོང་རེད་བ། གྲུབ་ཐོབ་ཐམས་ཅད་ཀྱི་འབྱུང་ཁུངས་ཟེར་ད་དེ་དཔེ་བསྟན་པ་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་པ་དེ་ང་ཚོ་ལོ་རྒྱུས་ལ་བལྟ་ཡོང་ན་མཐོང་ཐུབ་ཀྱི་འདུག་བ། ད་དེ་བུ་ཕ་གིས་མ་ཐུབ་དགྲ་གིས་ཐུབ་ཟེར་བ་ནང་བཞིན་ང་ཚོ་དེང་སང་ཕྱོགས་ཡོངས་ནས་ལོ་རྒྱུས་ཧྲིལ་པོ་ཅིག་བལྟས་པ་ཡིན་ན་བཀའ་བརྒྱུད་གོང་མ་དེ་ཚོ་ལ་དཔེ་རྩོད་མེད་ཡོངས་གྲགས་ཅིག་ཚང་མ་གིས་ཁས་ལེན་དགོས་པ་ཅིག་འོ་ད་དེ་འདྲ་ཆགས་འདུག་དེ་ནས་ཅིག་གདམས་པ་དེ་ཚོ་ཡིན་ན་རེད། སྨན་སྒྲུབ་ཀྱི་སྐོར་དེ་ཚོ་ཡིན་ན་རེད། ད་དཔེ་ནང་པ་སངས་རྒྱས་པའི་ཡར་རྒྱས་རྩེ་མོར་སོང་བའི་སྐབས་ཀྱི་འོ་དེ་རྙིང་ཚོང་རྐྱང་རྐྱང་རེད། དེ་ཡིན་དུས་ཅིག་ཁྲིད་རིམ་དེ་འདྲ་ལ་མདོ་སྔགས་སྙིང་པོ། སྙིང་པོ་གསུམ་ཡོང་དུས་དེ་ནས་སྙིང་པོ་གི་དོན་ཟེར་ཡ་དང་སྙིང་པོ་བསྟན་པ་ཟེར་ཡ་དེ་དངོས་གནས་ཀྱི་སྙིང་པོ་རང་ཆགས་བསྡད་པ་དེ་བཤད་སྲོལ་དངོས་སུ་ཆགས་སོང་རེད་བ། དེ་ང་ཚོ་ལོ་རྒྱུས་ཟེར་ཡ་དེ་མི་ཡུལ་བྱུང་བའི་གནས་སྟངས་དེ་ནང་པ་ཡིན་ན་མི་ཡུལ་གྱི་སྤྱི་ཚོགས་ནང་ལ་འཕེལ་རྒྱས་བྱུང་སོང་བ་ཡིན་དུས་ནང་པའི་ལོ་རྒྱུས་ལ་ཡ་ཕྱིར་རྟོག་ཅིག་མཛད་ན་དེ་ནས་སྟོན་པ་ཞལ་བཞུགས་པའི་སྐབས་ཀྱི་ནང་པ་གི་ཕྱག་ལེན་གནང་སྟངས། དེ་ནས་ཉན་ཐོས་སྡེ་པའི་སྐབས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་བཞག་སྟངས། དེ་ནས་ཐེག་པ་ཆེན་པོ་སྔ་དར་སྐབས་ཀྱི་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཐེག་ཆེན་བར་མ་ཐེག་ཆེན་ཕྱི་མ་གི་སྐབས་ཀྱི་ལྟ་གྲུབ་རྣམ་གཞག་དེ་ཚོ་རིམ་པས་རིམ་པས་ཡར་གསལ་བཤད་རྫོགས་སོང་དུས་སོང་བསྡད་པ་ད་ཡིག་ཆའི་འཕེལ་རིམ་ཐོག་ནས་གསལ་པོ་རེད། དེ་ནས་རྒྱུད་སྡེ་འོག་མ། དེ་ནས་རྒྱུད་སྡེ་གོང་མ། རྒྱུད་སྡེ་གོང་མ་ཕ་རྒྱུད་མ་རྒྱུད་ད་དེ་ཚོ་གི་སྐབས་ཀྱི་ལྟ་གྲུབ། འོ་དེ་ནས་ས་ལམ་གྱི་བགྲོད་ཚུལ་རྣམ་གཞག་དེ་ཚོ་རིམ་པས་རིམ་པས་ཀྱི་ཡར་ཇེ་ཟབ་ཇེ་མཐོ་ལ་ཕྱིན་བསྡད་པ། ལྷག་པར་དུ་སྙིང་པོ་གི་བསྟན་པ་དེའི་ནང་གསེས་ལ་དེ་ནས་རྗེ་སྒམ་པོ་པ་གི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བསྟན་པ་དེ་ད་དེ་ནང་དྭངས་མའི་གི་དྭངས་མ་ད་དེ་འདྲས་ཅིག་གི་ཐོག་ནས་ཆགས་བསྡད་པ། དེ་ནས་ཅིག་ཁྲིད་རིམ་དེ་ཚོ་ཡིན་ན་ཡང་དཔེ་ཐལ་ཆ་མང་པོ་ཅིག་བཅད་མ་དགོས། ཚིག་གི་ལོ་མས་སྒྲིབ་མི་དགོས་པ། དོན་གྱི་སྙིང་པོ་ཁོ་རང་གི་ཐོག་ནས་པ་ཁ་ཐུག་ཁ་ཐུག་པ་ངོ་སྤྲད་ཡ་ཡོད་པ། ཁ་ཐུག་ཁ་ཐུག་ནས་པའི་གནས་ལུགས་རྟོགས་རྒྱུ་ཡོད་པ་ད་དེ་འདྲས་ཅིག་ཆགས་བསྡད་པ་དེ་དཔེ་དཔེ་མི་སྲིད་པའི་ཆགས་བསྡད་ཡོད་རེད་བ། ང་ཚོ་ཁྲིད་རིམ་ཚང་མ་མང་ཅིག་གཟིགས་ན་དུས་སྐབས་སོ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 ་གི་ལྟ་བ་གཏན་ལ་འབེབས་ཚུལ། སྒོམ་པ་ཉམས་སུ་ལེན་ཚུལ། སྤྱོད་པའི་བོགས་འབྱིན་ཚུལ་དེ་ཚོ་རིམ་པས་རིམ་པས་ཡར་ཅིག་གཟིགས་ན་རིམ་པས་རིམ་པས་ཀྱི་ཡར་འགྱུར་བ་ཕྱིན་བསྡད་པ། འཕེལ་རྒྱས་ཕྱིན་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྗེ་སྒམ་པོ་པའི་སྐབས་སུ་ཡིན་ན་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་དེ་གི་ཐོག་ནས་ཡིན་ན་དཔེ་དེང་དུས་འདྲ་བོ་བཤད་པ་ཡིན་ན་དཔེ་སྟབས་བདེ་གི་རང་བཞིན། བཞིན་ཅན། འོ་དེ་ཚན་རིག་གི་དེ་ཚོ་ཚང་མ་སྟབས་བདེ་རང་བཞིན་ཅན་ཟེར་བ་ནང་བཞིན་པའི་སྟབས་བདེ་རང་བཞིན་ཅན་ཞེ་པོ་ཅིག་ཆགས་སོང་བ་རེད་པ། ལྷན་ཅིག་སྐྱེས་སྦྱོར་སེམས་དང་རྣམ་རྟོག་ཆོས་སྐུ་སོགས། དམ་པས་གཅིག་ཏུ་སྦྱོར་བ་ལ་གསུངས་འདུག་ཁ་ཐུག་ཁ་ཐུག་འདྲ་ཅིག་པ་ར་སྤྲད་གཏོང་རྒྱུ་ཡོད་དུས་དེ་རྙོག་དྲ་མང་པོ་ཅིག་གིས་མ་ཁུར་བ། ད་དེ་ལ་ཐག་ཆོད་མང་པོ་ཅིག་དང་དེ་ནས་ཅིག་མང་པོ་ཅིག་བཤད་དུ་མ་དགོས་པ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་གི་བདག་ཁོངས་འདྲ་བོ་དེ་ཚོ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་ཅིག་བཀའ་པོད་ལྔ་མ་བལྟས་ན་ཁུངས་མི་འཁྱོལ་བསྡད་པའི་བཟོ་འདྲ་དེ་འདྲ་རྩ་བ་ནས་ཆགས་ཀྱི་མེད་འདུག་བ། དེ་ཚོ་དུས་རིམ་སོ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 ་གི་ལྟ་གྲུབ་གཏན་ལ་ཕབ་སྟངས་དེ་ཚོ་ཤེས་ན། དེ་ནས་རྣལ་འབྱོར་པ་ཡང་བློ་སྐྱེད་ཀྱི་གོང་མ་གོང་མ་ནང་གི་ནས་གསུངས་པ་ནང་བཞིན་དངོས་གནས་ཚད་མཐོ་ཤོས་འདྲ་བོ་ཆགས་དུས་གོང་མ་གོང་འོག་མ་འོག་མ་དེ་ཚོ་དེ་ཙམ་དེ་ཙམ་འདྲ་བོ་ཅིག་མ་གཏོགས་མེད་པ་ཅིག་གསལ་པོ་རེད། དེ་ཡིན་དུས་བཀའ་བརྒྱུད་ཀྱི་དེ་ཚོ་བཤད་ཡོང་དུས་ཆ་མཐུན་ཁྱད་འཕགས་ཀྱི་ཐོག་ནས་བཤད་ཡོང་གི་འདུག་བ། འགྲོ་མགོན་ཕག་མོ་གྲུ་པ་རེད། དྭགས་པོ་ལྷ་རྗེ་ཁོང་རྣམ་པ་གི་ད་ག་རང་རེད། དེ་ནས་མ་གཞན་དོན་དབུ་སེམས་དེ་ཚོར་ཆ་མཐུན་པའི་ཕྱོགས་ནས་ཡོང་གི་རེད། རིགས་ལམ་ཅིག་གི་ཐོག་ནས་ཡར་ཡོང་དགོས་རེད་བ། ཤེས་རབ་ཅིག་གི་ཡར་འཕེལ་རིམ་གྱི་ཐོག་རེད། དེ་ཁྱད་པར་འཕགས་པ་དེ་རྗེས་སུ་རིམ་པས་རིམ་པས་ཀྱི་ད་དུང་ཡང་གསལ་ཁ་འདྲ་བོ་ཆེ་རུ་སོང་། གཏིང་ཟབ་རུ་ཕྱིན། སྟབས་བདེ་རུ་ཕྱིན། འོ་དོན་དངོས་ལ་ཐག་ཉེ་རུ་ཕྱིན་པ་རེད་བ། ཐ་སྙད་ཀྱི་ཚིག་གི་ཡར་གནམ་ས་གནམ་ལ་བཀྱག་མ་སོང་བ་མ་ཐག་ཉེ་བོ་སེམས་ཀྱི་ཤེས་རྟོགས་རང་ལ་འབབ་རྒྱུ་ཡོད་པ་ཚང་མ་སེམས་བདེ་ཆུང་གི་རེད་མ་གཏོགས་ཅིག་གི་དེ་ར་སྐོར་ར་ལོག་བྱེད་པ་ཅིག་འགྲོ་ས་རྩ་བ་ནས་མེད་རེད་བ། མིང་ཆེན་པོ་ག་ཚད་བཏགས་ན་ཡང་ད་དེ་འདྲས་ཀྱི་གནས་ལུགས་དེ་ཚོ་ཅིག་ཤེས་ཐུབ་ན། ད་ལྟ་ང་ཚོ་ལོ་རྒྱུས་ལ་དེ་འདྲས་ཅིག་ཁ་ཤས་ཀྱི་ཁ་ནང་ན་བཤད་དེ་འདྲས་ཉན་བསྡད་པ་དེ་ལ་འབྲས་བུ་འདྲ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེ་རེད། དེ་ཡིན་དུས་ད་ལྟ་འདི་བརྗོད་བྱ་འདྲ་བོ་དེ་དྭགས་པོ་བཀའ་བརྒྱུད་རེད། དེ་ཡིན་དུས་ད་ལོ་རྒྱུས་བསླབ་བྱ་ལེན་ནས་ད་ལྟ་དྭགས་པོ་རིན་པོ་ཆེ་ཚུན་ཆད་ནས་ཡང་དར་བསྡད་པ་དེ་སྤྱིར་གྱི་བཀའ་བརྒྱུད་ཁག་སོ་སོ་ནང་ལོགས་ལ་བྱེ་བྲག་ཏུ་དྭགས་པོ་གདན་ས་ལ་དར་བསྡད་པ་ཁག་དེ་ཚོར་ལྟོས་ན་དེ་ག་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་ལྟ་སྒོམ་སྤྱོད་གསུམ་ལམ་ནས་དེ་ཚོ་རིམ་པས་དེ་བལྟས་ན་ད་ཅིག་འདོན་ཆ་དང་འདོན་ཆ་གི་ཁྲིགས་དང་ད་གདངས་སྙན་པོ་དང་དེ་ནས་ཕྱག་ལེན་མང་པོ་དང་འོ་དེ་ནས་ཅིག་དབྱངས་སྙན་པོ་དང་ཅིག་རོལ་མོ་ཡག་པོ་དང་ཅིག་གར་འཆམ་ལ་སོགས་པ་དེ་འདྲས་ཅིག་ཕྱག་ལེན་ཕུན་སུམ་ཚོགས་པ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་མ་གཏོགས་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་གྱི་ཉམས་ལེན་གྱི་ཐོག་ནས་རྗེ་སྒམ་པོ་པ་ཁོང་རྣམ་པའི་སྐབས་ལ་གསུངས་བཞག་པ་ལས་གོམ་པ་གང་སོར་གང་ཡང་ཡར་རྒྱས་ཕྱིན་ཡོད་མེད་མ་ཚད་པའི་གི་ད་དེ་ཚོ་གི་རྣམ་གཞག་དེ་ཚོར་དོ་སྣང་དང་ཉམས་ལེན་དང་ཕྱག་ལེན་དེ་ཚོ་མར་ཞེ་དྲག་ཞེ་དྲག་སོང་བསྡད་པ་དེ་གསལ་པོ་འདུག་ཕྱིས་སུ་བྱུང་བསྡད་པ་དེ་ཚོ་ཚང་མ་ཅིག་སྤྲོས་བཅས་འདྲ་བོ་ཅིག་དང་ཅིག་ཡང་དངོས་སུ་གི་ཉམས་ལེན་ལ་ཕར་ཕོག་དུས་མགོ་སྐོར་སྐོར་འདྲ་བོ་ཅིག་གི་རྣམ་པ་འདྲ་ཅིག་ཆགས་ཡོང་གི་འདུག་བ། དོན་ལ་ཞེ་དྲག་ཙམ་ཟབ་པོ་འདྲ་བོ་ཆགས་ཀྱི་མེད་རེད། ད་ང་ཚོ་མར་ཁྱོན་ཡོངས་ནས་ཞིབ་ཕྲ་འདྲ་ཅིག་ལྟ་གི་ཡིན་ན་ད་ཕྱོགས་སྒྲིག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད། ཨོ་དེ་འདྲས་རེད། དེ་གསར་མ་གི་ཆོ་ག་དེ་ཚོ་ཚང་མ་མར་ཚིག་ལྷུག་འདྲ་བོ་ཅིག་རེད། མངོན་རྟོགས་དེ་ཚོ་དེ་ཁོ་རང་ཁོ་རང་འཕགས་ཡུལ་གྱི་ཕྱག་ལེན་འདྲ་ཅིག་རེད་འདུག་བ། དེ་ནས་ཕྱིས་སུ་དེ་ནས་མངོན་རྟོགས་ཚང་མ་ཚིགས་བཅད་རྐྱང་རྐྱང་རེད། དེ་དུས་ཕྱིས་ཀྱི་ཕྱག་ལེན་འདྲ་བོ་རེད་འདུག་བ། ད་དེ་ཚོ་ལ་ཡང་ཅིག་བྱིན་རླབས་ཀྱི་ཐོག་ནས་དགོངས་པ་བཞེས་ས་མང་པོ་ཅིག་ཡོད་བསྡད་པ་དེ་འདྲས་རེད་འདུག་བ། དེ་ཡིན་དུས་ད་ང་ཚོ་རྗེ་སྒམ་པོ་པའི་གི་རྩ་བའི་གི་ལྟ་སྒོམ་སྤྱོད་གསུམ་གྱི་བཞག་སྟངས་དེ་ཆུ་བོ་གཉིས་འཁྲིད་ཀྱི་ཉམས་ལེན་གྱི་གནད་འགག་དེ་ནས་གང་ཟག་གཅིག་གི་རྒྱུད་ལ་ཉམས་ལེན་དུས་སྡོམ་པ་གསུམ་གྱི་རྗེ་སྒམ་པོ་པའི་གི་སྡོམ་པ་གསུམ་གྱི་ཕྱག་ལེན་དེ་ཇི་ལྟ་བ་ཅིག་གི་ཐོག་ལ་འགྲོ་ཐུབ་ན། དེ་ནས་རྣལ་འབྱོར་གཞི་རིམ་གྱི་ཉམས་ལེན་གྱི་ཐོག་ནས་ཡར་ཅིག་འགྲོ་ཐུབ་ན། དེ་ནས་དྭགས་པོ་བཀའ་བརྒྱུད་བསྟན་པ་དེ་ཡར་བསྐྱར་དར་འདྲ་བོ། དེང་དུས་ང་ཚོ་རྒྱལ་ཁབ་ཀྱི་ཡང་རླབས་ཆེན་བསྐྱར་དར་དེ་གསུངས་དང་གསུང་བཞིན་པ་རེད། དེ་གོ་དོན་ཆེན་པོ་རེད། དེ་ནང་པའི་ཆོས་ཡིན་ན་དེ་བསྐྱར་དར་ཡོང་དགོས་སྒང་ལ་ཆགས་བསྡད་ཡོད་རེད། བཀའ་བརྒྱུད་རིན་པོ་ཆེ་འདི་བར་སྐབས་ཅིག་ལ་ཏོག་ཙམ་ཉག་ཕྲ་རུ་ཕྱིན་པ་དེ་ཚང་མས་ཁས་ལེན་ཐུབ་ཀྱི་ཡོད་རེད་བ། དེང་སང་དེ་ཡང་སླར་གསོ་ཅིག་བྱེད་དགོས་ཀྱི་འདུག་ཟེར་བཀའ་བརྒྱུད་ཀྱི་ཆེ་ཆར་ཚང་མས་ཧ་གོ་ཐུབ་པའི་དུས་སྐབས་ཅིག་རེད་བ། འོ་ད་དེ་རང་གི་ངོ་སྐལ་དུ་གྱུར་པའི་ཆ་ནས་འོ་ད་ངས་གསོལ་བ་དེ་བཏབ་ཀྱི་ཡོད་རེད། ད་དེ་འདྲ་ཡར་རྒྱས་གཏོང་དགོས་ཀྱི་འདུག་དེར་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ཏེ་རང་ངོ་སྐལ་གྱུར་པ་དེ་ད་གཙོ་བོ་འདྲ་བ་བྱེད་དགོས་ཀྱི་འདུག་ཟེར་དེ་འདྲའི་གསོལ་བ་ཡང་ནས་ཡང་དུ་སྔོན་ཆད་བཏབ་མྱོང་། ད་ལྟ་ཡང་བཏབ་ཀྱི་ཡོད། ད་དེ་བཏབ་པའི་སྐབས་སུ་འགའ་ཤས་བློ་ལ་མ་ཤོང་ནས་ཁོ་རྙིང་མ་ལ་དད་པ་བྱེད་ཀྱི་མི་འདུག་གུ་རུ་རིན་པོ་ཆེ་དད་པ་བྱེད་ཀྱི་མི་འདུག་ལྟ་ལོག་རེད། བསྟན་དགྲ་རེད། དམ་ཉམས་རེད། དེ་ལ་འབྲེལ་བ་བྱེད་རྒྱུ་ཡོད་མ་རེད། ཁོའི་དེབ་ལྟ་རྒྱུ་ཡོད་མ་རེད། དེ་མེ་ལ་བསྲེག་དགོས་རེད། དེ་ནང་ལ་ཉར་ན་གནོད་ཀྱི་རེད། འདྲེ་འཁོར་གྱི་རེད་ཟེར། ད་དེ་འདྲའི་སྔར་ད་བར་དུ་ལབ་བསྡད་རེད། དེ་ངས་ནི་ལྟ་བ་ཕྱོགས་ལྷུང་རྩ་བ་ནས་བྱེད་མྱོང་མེད། འོ་ཚང་མ་ནང་པ་སངས་རྒྱས་རེད། བྱེ་བྲག་ཏུ་ཐུང་བཀའ་བརྒྱུད་རིན་པོ་ཆེ་གི་བསྟན་པའི་རྗེས་སུ་ཞུགས་བསྡད་པ་རེད། དེ་ཡིན་དུས་མེ་ཏོག་ཕོག་གི་ལྷ་སྐལ་ཟེར་ཡ་དེ་ནི་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ནང་ལོགས་ལ་དེ་ནས་གལ་ཆེ་གལ་ཆུང་འདྲ་བོ་གཙོ་ཕལ་གྱི་མཐོང་དགོས་ཡ་དེ་ནི་གལ་འགངས་ཆེན་པོ་ཞེ་པོ་རེད་འདུག་བ། རིག་གནས་ཀྱི་སྙིང་བཅུད་དེ་ཚོ་རྒྱུན་འཛིན་བྱེད་དགོས་རེད་གསུངས་འདུག་བ། དེང་སང་རྒྱལ་ཁབ་སྲིད་བྱུས་ནང་ད་ག་རང་བཞིན་རེད། ཀྲུང་ཧྭ་མི་རིགས་ཀྱི་ཕུལ་བྱུང་གི་རིག་གནས་རྒྱུན་འཛིན་བྱེད་དགོས་རེད་གསུངས་འདུག་དེ་ནང་ལོགས་ལ་ད་རིག་གནས་ཚང་མ་འདུས་སོང་རེད་བ། འོ་དེ་ན་ཆོས་སུ་དེ་ལོགས་ལོགས་སུ་ལ་བཞག་མེད་པ་རེད་བ། ལྷག་པར་དུ་ད་ལྟ་བཀའ་བརྒྱུད་རིན་པོ་ཆེ་གི་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་གྱི་ཉམས་ལེན་རྗེ་སྒམ་པོ་པའི་ལྟ་དགོངས་དེ་ཚོ་དངོས་པོ་གཤིས་ལུགས་དང་མཐུན་པ་ཟེར་དགོས་རེད། ད་ལུས་དངོས་པོའི་གནས་ལུགས་སེམས་དངོས་པོའི་གནས་ལུགས་དང་མཐུན་པ་དེ་འདྲས་ཀྱི་རེད་མ་གཏོགས་དེ་མོ་རྐྱང་རྐྱང་གི་བ་གཏན་ལ་ཕབ་བཞག་པ་དེ་མོ་གི་རྒྱ་ལས་འདས་སོང་ན་ཁུངས་མི་འཁྱོལ་བ་ད་དེ་འདྲ་ཅིག་རྩ་བ་ནས་ཆགས་མེད་རེད་བ། ད་དེ་ཚོ་དེ་འདྲ་གི་ཐོག་ནས་ཅིག་དགོངས་པ་བཞེས་ཐུབ་ན་དེ་ནས་ང་ཚོ་ལོ་རྒྱུས་ལྟ་ཉན་འོ་བསམ་བློ་བཏང་ཤེས་ཡ་དེ་ཚོ་ཚང་མ་ལ་ཕན་ཐོགས་ཀྱི་ཡོད་རེད་དེ་འདྲ་ཞུ་ཡ་ཡིན། དེ་ནི་མ་གཏོགས་ད་དེ་ཁོ་ཡང་ཁ་ཤས་ཁོས་ཕྱོགས་རིས་སྐད་ཆ་བཤད་ཀྱི་འདུག་དེ་འདྲ་མང་པོ་ཅིག་ལབ་བསྡད་ཀྱི་འདུག་དོན་དངོས་ང་ཕྱོགས་རིས་ག་གེ་ཅིག་བྱས་མྱོང་མེད། འོ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཛིན་དགོས་ཡ་དེ་རྩ་དོན་རེད་ལ། བོད་ཀྱི་ཆོས་བརྒྱུད་ཚང་མ་གི་རྩ་དོན་འདྲ་བོ་ཆགས་བསྡད་ཀྱི་འདུག་ཆོས་བརྒྱུད་ཚང་མ་སོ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 འི་ལུགས་དེ་གཙོ་བོ་བཏང་གི་འདུག་བཏང་དགོས་ཀྱི་རེད་པ། དེ་མ་གཏོགས་ཅིག་གིས་དེ་འོ་དེ་བཀའ་བརྒྱུད་ཉག་ཕྲ་བ་རེད་ཞེས་ང་ཚོ་རོགས་པ་བྱེད་དགོས་ཟེར་མཁན་དེ་སྔ་ཕྱི་བར་གསུམ་དུ་བྱུང་མྱོང་མི་འདུག་བ། འོ་དེ་རེད། སོ་སོས་སོ་སོ་ལ་ཡང་བཙན་གཏོང་བྱེད་ཡ་གཞན་ལ་དག་སྣང་སྦྱང་ཡ་ད་དེ་བླ་མ་གོང་མ་རྣམ་པའི་ཕྱག་བཞེས་རེད་བ། འོ་ཚང་མ་བསྟན་པ་གཅིག་གི་གཅེས་ཕྲུག་ཡིན་པ། དེ་ནས་སོ་སོ་གི་ངོ་སྐལ་དེ་གཅིག་ཡིན་གཅིག་མིན་གཉིས་སོ་སོ་གི་དེ་མ་བཤད་ན་ད་དེ་མི་འགྲིག་པ། དེ་གི་གནས་ལུགས་འདྲ་བོ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་དེ་མ་གཏོགས་དེ་ཡང་གོ་བ་ལེན་ནས་ཁོས་ཕྱོགས་རིས་ལབ་གི་འདུག་ཟེར་ཡ་འདྲ་བོ། ཕྱོགས་རིས་བྱེད་ཀྱི་འདུག་ཁོ་པའི་ལྟ་བ་ཕྱོགས་ཆད་རེད་ཟེར་བ། འོ་དེ་འདྲས་ལབ་བསྡད་མཁན་འདུག་བ། དེ་ཚོ་གོ་བ་མ་ལོན་པ་རེད། དེ་འདྲས་ཡིན་ན་དེ་ནི་དུས་ཕྱིས་སུ་ང་ཚོ་དགོངས་པ་བཞེས་ན་ཁམས་ཁུལ་རེད། དེ་ཚོ་ཚང་མ་གི་མཁས་པ་ཆེན་པོ་དེ་ཚོ་ཁ་ལ་དེ་ནི་དེ་ལབ་བསྡད་ཀྱི་འདུག་བ། ས་དགེ་རྙིང་གསུམ་ས་དགེ་རྙིང་གསུམ་ཀྱང་གསུངས་བསྡད་ཀྱི་འདུག་བ། ཆོས་བརྒྱུད་རིས་མེད་བྱེད་དགོས་རེད། ས་དགེ་རྙིང་གསུམ་གཅིག་པ་རེད། བཀའ་བརྒྱུད་སྔ་ས་ནས་གཡུག་བཞག་འདུག་བ། དེ། དེ་སྐོར་ལ་ངས་སྔོན་མ་རྩོམ་བྲིས་མྱོང་། དེ་བཀའ་བརྒྱུད་གཡུག་བཞག་ཡའི་རྒྱུ་མཚན་ག་རེ་རེད། དེ་བཀའ་བརྒྱུད་དེ་མ་དགོས་པའི་རྒྱུ་མཚན་ག་རེ་རེད། ས་དགེ་བཀའ་རྙིང་ཞེས་ཟེར་སྔ་ས་ནས་ལབ་བསྡད་ཀྱི་རེད་བ། དེ་ཡོད་མ་རེད། ད་ས་དགེ་རྙིང་གསུམ་ཆ་ཚང་ཡིན་ན་དེ་འདྲ་ལབ་བསྡད་མཁན་མང་པོ་འདུག་བ། དེ་ཚོ་ག་རེ་འདྲ་ཆགས་སོང་། དེ་བཀའ་བརྒྱུད་དེ་རྙིང་མ་གྱུར་སོང་རེད་ཟེར་གྱི་འདུག་དེ་ཁ་ཤས་དེ་རེད་ཟེར་མ་ལབ་པ་རེད་ཟེར་མཁན་འདུག་དེ་ཕྱོགས་གཅིག་ནས་ཡང་ཁ་ཤས་དེ་བདེན་པ་རེད་ཟེར་གྱི་འདུག་བཀའ་བརྒྱུད་ཚང་མ་རྙིང་མ་རེད་བ། དེ་ཡིན་གཅིག་མིན་གཉིས་བཀའ་བརྒྱུད་ཟེར་ལབ་དགོས་མ་རེད་ཟེར་ཚུལ་དེ་འདྲའི་བཀའ་སློབ་གནང་མཁན་འདུག་ཁོ་ཚོ་མིང་དེ་བཀའ་བརྒྱུད་བཀོད་དང་མིན་གྱི་དོན་གྱི་ཉམས་ལེན་ཚང་མ་རྙིང་མ་ཆགས་སོང་རེད། ད་བཀའ་བརྒྱུད་ཟེར་ལབ་མ་ལབ་ཡོད་མ་རེད། དེ་རེད་ཟེར་གྱི་འདུག་ཡང་དེ་ཡང་བདེན་པ་འདྲ་བོ་ཡོད་ཀྱི་རེད་བ། དེ་མ་གཏོགས་དེ་ས་དགེ་རྙིང་གསུམ་ས་དགེ་རྙིང་གསུམ་གསུམ་དེ་འགས་དེ་ད་མང་པོ་འདུག་དེ་ཚོ་ལ་ཡང་ཚིག་གཅིག་ལབ་ཐུབ་ཀྱི་མི་འདུག་བ། དངོས་གནས་བྱས་ན་ད་དེ་ཚོ་ལ་ཕྱོགས་རིས་རེད། ཁྱོད་དེ་ལབ་དགོས་རེད་ཟེར་ལབ་ཐུབ་ན་དེ་ནས་དངོས་གནས་བཀའ་བརྒྱུད་ཀྱི་རྗེས་རབས་དེ་ཚོ་མི་རང་ཚུགས་ཅན་རེད་བ། དེ་རྩ་བ་ནས་ལབ་ཐུབ་ཀྱི་མི་འདུག་དེ་ཚོ་ལ་དཔེ་ཆ་ནར་ནར་བྱས་ནས་དཔེ་གུས་གུས་ཞུམ་ཞུམ་བྱས་ནས་དེ་ཚོ་སྐུ་པར་དེ་ཚོ་དཔེ་དྲ་རྒྱར་རྟག་པར་བཀྲམ་བསྡད་ཀྱི་འདུག་དེ་གི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན་རང་ཚུགས་མེད་པ་དེ་མཚོན་གྱི་ཡོད་རེད་འདྲ་བསམ་གྱི་ཡོད། ངས་ཕྱོགས་རིས་འདྲ་བོ་ཅིག་སྔ་ཕྱི་བར་གསུམ་དུ་བྱེད་མྱོང་མེད། བྱེད་དགོས་ཡ་ཡོད་མ་རེད་བ། ཚང་མ་ལ་དད་པ་བཅངས་དག་སྣང་བཅངས་མོས་གུས་བྱེད་ཡ་དེ་ནང་པའི་གི་རྩ་ཐོང་རེད། བོད་བརྒྱུད་ནང་པ་གི་རྩ་ཐོང་རེད། དེ་ནས་བཀའ་བརྒྱུད་ནང་ཁུལ་ཡིན་ན་ད་ག་རང་རེད་མ་གཏོགས་ང་ཆེ་ང་བཙན་འདྲ་བོ་དེ་ལབ་མ་ལབ་རྩ་བ་ནས་མེད་པ་རེད། ད་ལོ་རྒྱུས་ཀྱི་ཕར་གཡུག་བཞག་རེད་བ། འོ་དེ་ཡིན་དུས་དེ་ནས་མར་མི་དྭགས་གསུམ་བཀའ་བརྒྱུད་གོང་མ་རྣམ་ལྔ་གི་དགོངས་པ་དེ་ཚོ་ད་ལྟ་འདི་འདྲའི་འདི་དང་འདི་འདྲ་བའི་ཐོག་ནས་ཤེས་ལྡན་རྣམས་ཀྱི་ལོ་རྒྱུས་ལས་ད་དུང་མུ་མཐུད་ནས་ཟབ་འཇུག་གནང་ཡ། ཟབ་འཇུག་གནང་ནས་གནས་ལུགས་འདྲ་བོ་ཅིག་རྟོགས་ཐུབ་པ། དེ་ཐོབ་ནས་ཕྱི་རབས་པ་ལ་ལམ་སྟོན་འདྲ་བོ་ཅིག་བྱེད་ཐུབ་པ། ལམ་སྟོན་བྱས་ནས་གོང་མ་དེ་ཚོ་བཀའ་དྲིན་ཅན་དེ་ཚོ་གི་ལྟ་དགོངས་ལ་ལྷག་ཏུ་ཅིག་ང་ཚོ་གསར་གཏོད་མ་ཐུབ་དུས་དེ་ནས་ད་དེ་ག་ནང་བཞིན་མུ་མཐུད་རྒྱུན་འཛིན་བྱེད་དགོས་ཡ་ཅིག་ཆགས་བསྡད་པ། དེ་ལ་ལྷག་པ་ཅིག་མེད་པ་དེ་ད་ཕྱོགས་གང་གི་ཐོག་ནས་བལྟས་ན་ཡང་ད་གྲུབ་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་སྤྲུལ་པ་མི་འདུག་ཟེར་ཡ་འདྲ་བོ་དང་དེ་ལ་འགྲེལ་བཤད་མི་འདུག་ཟེར་ཡ་འདྲ་བོ། རིགས་པས་གྲུབ་ཀྱི་མི་འདུག་ཟེར་ཡ་དེ་ཚོ་ད་ཕྱིས་ཀྱི་བཤད་སྟངས་ཅིག་རེད་བ། དེར་མ་གཏོགས་ཅིག་གི་དེ་གི་གལ་ཆེན་པོ་ཞེ་དྲག་ཅིག་ཆགས་ཀྱི་མེད་པ་རེད། གཙོ་བོ་དེ་རྒྱུད་ལ་སྦྱར་ནས་རང་རྒྱུད་འདུལ་ནས་ནུས་པ་ཐོན་དགོས་ཡ་དེ་ད་ནང་པའི་གི་རྩ་ཐོང་རེད་འདུག་མ་གཏོགས་ཁ་ཤས་རྐྱང་པ་གི་དེ་གྲུབ་ཐོང་འདྲ་བོ་ཅིག་མེད་པ་རེད། གཙོ་བོ་དེ་མང་སེམས་རྒྱུད་སྒང་ལ་འགྲོ་ཐུབ་ན་གྲུབ་པ་གི་ཉམས་ལེན་རེ་ཐོག་ནས་འགྲོ་ཐུབ་ན། ད་དེ་ཏག་ཏག་རེད་མ་གཏོགས་ཅིག་གི་ཐ་སྙད་རྐྱང་རྐྱང་གི་བཀའ་བརྒྱུད་ཀྱི་བསྟན་པ་ཟིན་ཟེར་ཡ་དེ་ཡང་དཀའ་ལས་ཁག་པོ་རེད་དོ། འོ་དེ་རེད། ད་དེ་འདྲས་ལབ་འོང་དུས་ཡང་ཁོས་ང་ཚོ་འཆད་ཉན་བྱེད་མཁན་འོ་དེ་འདྲས་ཀྱི་ལུང་རིགས་སྦྱངས་པ་བྱེད་མཁན་ལ་ཁ་བཏང་གི་འདུག་ཟེར་དེ་ལབ་གི་ཡོད་ཀྱི་རེད། ངས་དེ་འདྲས་རྩ་བ་ནས་ལབ་མྱོང་མེད། ཐོས་བསམ་སྒོམ་གསུམ་ཟུང་འབྲེལ་འགྲོ་དགོས་ཡ་དེ་ནང་པ་སངས་རྒྱས་ཀྱི་རྩ་ཐོང་རེད། ལུང་རྟོགས་ཀྱི་བསྟན་པ་གཉིས་སྐྱབས་མ་བྲལ་བར་འགྲོ་དགོས་ཡ་དེ་བླ་མ་ཚང་མ་གི་དགོངས་པ་རེད་བ། འོ་དེ་ལབ་གི་ཡོད་རེད་མ་གཏོགས་ཅིག་ད་མཐའ་གཅིག་ཏུ་རུང་ན་འགྲིག་གི་མི་འདུག་ཟེར་ད་དེ་ཞུ་བསྡད་ཀྱི་ཡོད། ད་སྐད་ཆ་མང་པོ་འདྲ་ཅིག་ཆགས་སོང་། ལྷན་རྒྱས་ད་སྙན་སུན་པོ་འདྲ་ཅིག་ཡོད་ཀྱི་རེད། ཡིན་ན་ཡང་ད་དེ་ཕར་ཅིག་གསལ་བཤད་འདྲ་བོ་ཅིག་མ་ཞུས་ན་ཡང་མི་འགྲིག་མཁན་ཅིག་རེད། བསམ་ཚུལ་ལྟ་ཚུལ་འོ་ད་དེ་འདྲས་ཅིག་ལོ་རྒྱུས་དངོས་སུ་བསམ་ཚུལ་ལྟ་ཚུལ་འགྲོ་ས་ཡོད་མ་རེད། དེ་དང་འབྲེལ་ནས་ལོ་རྒྱུས་བསླབ་བྱ་ལེན་པའི་ལེན་ཚུལ་བསླབ་བྱ་ལེན་པའི་གི་དགོས་པ། སྙིང་ཐོར་བཅུད་ལེན་བྱེད་ཡ། སྔ་ལབ་ཕྱི་འདོམས་བྱེད་ཡ། ད་དེ་འགྲོ་བ་མི་གི་གཞི་འཕེལ་གྱི་ཅིག་འགྲོ་སྟངས་འདྲ་ཅིག་རེད་འདུག་དེ་དུས་ང་ཚོ་ལོ་རྒྱུས་ཅིག་བཤད་ཚར་དུས་དེ་བསླབ་བྱ་ལེན་སྟངས་ནི་མ་ཤེས་ན་འོ་དེ་དུས་ཚར་བཞག་དེ་དུས་བྱུང་བཞག་ཟེར་འདྲ་བོ་ཅིག་བསྡད་བཞག་ན་འགྲིག་གི་མ་རེད། ད་ང་ཚོ་ལ་དེ་བསླབ་བྱ་ལེན་ནས་ང་ཚོ་དུས་སྐབས་འདི་ནས་ད་མ་འོངས་པ་ལ་མི་རབས་རྗེས་མ་རྗེས་མ་གི་ཆ་ཚ་ཁྲིད་ཚ་འདྲ་བོ་བྱེད་དགོས་ཀྱི་འདུག་དང་། མི་རབས་རྗེས་མ་ལ་རྙོག་དྲ་ཅིག་བཞག་དགོས་ཀྱི་འདུག་དང་། དེ་ནས་མིག་དཔེ་ཡག་པོ་ཅིག་བཞག་དགོས་ཀྱི་འདུག་དང་། ད་དེ་གི་ལམ་སྟོན་འདྲ་བོ། འོ་དེ་ཡིན་དུས་དེ་ནས་ཚང་མ་ལ་དེ་འདྲའི་ད་འདིའི་ནང་ལོགས་ལ་མཁས་པ་མང་པོ་བཞུགས་དེ་རེད་གསུང་གི་འདུག་ང་ནི་རྒྱུས་ཞེ་དྲག་མེད། ཁོང་གིས་ཅིག་བཤད་རོགས་ཞེས་གསུངས་དུས་དེ་འདྲ་གང་ཤེས་པ་ཅིག་བཤད་བཞག་རེད་མ་གཏོགས་འདི་ངས་རེ་བ་ཞུས་པ་མ་གཏོགས་དེ་ལ་ཅིག་བཀའ་བཏང་ཡ་འདྲ་བོ་དང་དེ་འདྲའི་རྩ་བ་ནས་མེད་པ་རེད། དེ་འདི་ཚང་མས་མཁྱེན་མཁྱེན་པ་ཅིག་རེད། ད་དེ་ལས་སེར་པོ་ལ་སེར་ཤོར་སྲན་མ་ལ་དྲི་ཤོར་འདྲ་བོ་དེ་དེ་དགོས་ཀྱི་མ་རེད་དེ། དེ་ཡིན་ན་ད་ཚང་མ་དེ་བསྟན་པ་རིན་པོ་ཆེ་གི་དེ་གི་བརྟེན་ནས་བཟའ་འཐུང་གནས་མལ་ཡོ་བྱད་ཚང་མ་ནང་བསྟན་ལ་བརྟེན་ནས་བྱུང་བསྡད་པ། སྒྲུབ་བརྒྱུད་ཀྱི་བསྟན་པ་ལ་བརྟེན་ནས་བྱུང་བསྡད་པ། བཀའ་བརྒྱུད་ཀྱི་བསྟན་པ་ལ་བརྟེན་ནས་བྱུང་བསྡད་པ་ཡིན་དུས་ད་དེ་ལ་ཅིག་ཤ་ཞེན་དང་ཤ་ཚ་དང་ཅིག་དགོས་ཡ་དེ་སྤྱིར་བཏང་འཇིག་རྟེན་ཡ་རབས་ཀྱི་ལུགས་སྲོལ་ལ་བྱས་ན་ཡང་ད་ག་རང་ཅིག་དགོས་བསྡད་པ་རེད་བ། དེ་ནས་དམ་པ་ལྷ་ཆོས་ངོས་ནས་བྱས་ན་ཡང་ད་ག་རང་ཅིག་ད་རང་གི་གོང་མ་དེ་ཚོ་ལ་ཅིག་བརྩི་འཇོག་བྱེད་དགོས་ཡ་དེ་གི་ཐུགས་རྗེ་གྲིབ་བསིལ་ལ་བརྟེན་ནས་ད་ལྟ་ཁ་རྒྱག་པ་འདྲ་བོ་ཅིག་བཤད་རྫིག་པོ་བྱེད། འོ་ག་སོང་ན་རྒྱལ་པོ་འགྲོ་འགྲོ་བློན་པོ་འགྲོ་འགྲོ་དཔོན་ཆེན་འགྲོ་འགྲོ་འོ། ཅིག་ཡོང་དེ་ཡང་དེ་ཁོང་རྣམ་པའི་ཐུགས་རྗེ་གྲིབ་བསིལ་ལ་བརྟེན་ནས་བྱུང་སོང་པ་ཡིན་དུས་ད་ཅིག་བཀའ་དྲིན་ལ་བསམ་ཤེས་བྱས་ནས་འོ་ཅིག་གོང་མའི་གི་རིང་ལུགས་དེ་ཅིག་ཡག་པོ་ཅིག་གསལ་ཐུབ་ན་སྙམ་པའི་དེ་འདྲ་གི་གསོལ་བ་བཏབ་བྱས་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།